རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངའི་ཀློག་ཡས་ཀྱི་དེབ་དེ་བྱིས་པའི་སྒྲུང་དེབ་ཀྱི་ནང་ལོགས་ནས་འདི་ད་ལྟ་བོད་ཀྱི་དཔེ་མཛོད་ཁང་གིས་པར་སྐྲུན་ཞུས་པ་ཞིག་རེད་ཤག་རེད་བ། ཨ་ནི་འདི་གི་ནང་ལོགས་ནས་སྒྲུང་21གི་ནང་ལོགས་ནས་གཉིས་པ་འདི། སྤྱང་ཀི་འདོད་རྔམ་ཅན། ཨ་ནི་འདི་གི་ཡིག་སྒྱུར་བ་འདི་ཨ་ནི་པད་མ་རྒྱལ་མཚན་རེད་ཤག་ཨ་ནི་ང་ཚོ་ཚང་མ་མཉམ་དུ་གཟིགས་དོ་རེད་བ། གནའ་སྔ་མོ་ཞིག་ལ་སྐྱིད་གྲོང་གི་ནགས་གསེབ་ཅིག་གི་ནང་ལ་ཉི་མ་ཁ་ཤས་རིང་ལྟོ་མ་རག་པའི་སྤྱང་ཀི་ཞིག་གྲོད་ཁོག་ལྟོགས་ནས་ག་ས་ག་ལ་ཁ་ལག་འཚོལ་གར་ཕྱིན་ཀྱང་། ཁོ་ལ་ཁ་ལག་གང་ཡང་མ་རག་པ་རེད། མཐའ་མ་དེར་ཤིང་སྡོང་བཅད་པའི་བུ་གའི་ནང་ནས་ཁོ་ལ་བག་ལེབ་ཁ་ཤས་དང་ཤ་རྡོག་ཆེན་པོ་ཞིག་རྙེད་པ་རེད། དེ་ནས་ཁོ་ཤིང་སྡོང་གི་བུ་གའི་ནང་དུ་ཨུ་ཚུགས་ཀྱིས་བཙིར་ནས་མར་འཛུལ། འོ་ཙི། ཁོས་ཤ་རྡོག་དང་བག་ལེབ་ཆ་ཚང་ཟས་པ་རེད། ཁ་ལག་དེ་ནི་ཤིང་མཁན་ཞིག་གི་ཉིན་གུང་ཁ་ལག་ཡིན་པ་རེད། ཨ་ལས་སྙིང་རྗེ། ད་ཤིང་མཁན་གྱི་ཉིན་གུང་ཁ་ལག་སུས་ཟ་རེད། སྤྱང་ཀིས་ཟ་རེད། གང་འཚམ་ནས་ཤིང་མཁན་དེ་ཉིན་གུང་ཁ་ལག་ཟ་ཁར་སླེབས། ཁོས་ཤིང་སྡོང་གི་བུ་གའི་ནང་དུ་ཁ་ལག་གི་ཚབ་ལ་སྤྱང་ཀི་ཞིག་ཡོད་པ་མཐོང་། འོ་ཡ། ད་འདི་ནང་ལོགས་ལ་ག་རེ་ཡོད་རེད། ཁོ་གི་ཁ་ལག་འདི་ནང་ལ་བཞག་འདུག་ཨ། ཡིན་ན་ལས་འདི་ལ་ག་རེ་ཡོད་རེད། ཁ་ལག་ཡོད་མ་རེད། ག་རེ་ཡོད་རེད། སྤྱང་ཀི། སྤྱང་ཀིས་ཤིང་མཁན་མཐོང་བ་དང་བུ་གའི་ཕྱི་ལ་ཡར་ཐོན་རྩིས་བྱས། ཡིན་ནའང་སྤྱང་ཀིས་ཁ་ལག་ཟས་དྲགས་པར་བརྟེན་ཁོས་གྲོད་པ་སྦོས་ནས་བུ་གའི་ཕྱི་རུ་ཐོན་མ་ཐུབ། དེ་ནས་ཤིང་མཁན་གྱིས་སྤྱང་ཀི་དེ་ལ་ཉེས་རྡུང་ཚ་ཐག་ཆོད་ཅིག་བཏང་བ་རེད། བསླབ་བྱ། གཞན་གྱི་རྒྱུ་ནོར་ལ་ཧམ་སེམས་བྱས་ནས་རྐུ་མི་རུང་། བོད་ཀྱི་གཏམ་དཔེར། ལག་མི་གཙང་མི་ཁྱུར་མི་ཚུད། ག་ལབ་ལབ་བས། མི་གཞན་པ་གི་ཅ་ལག་འཁྱེར་ཡོད་མ་རེད་ད་ལབ། མི་གཞན་པ་གི་ཅ་ལག་འཁྱེར་ན་ག་རེ་ཡོད་རེད་སྨོན་ལམ། སྡུག་ཅག་རེད་བ། རྐུ་མ་ལབ་ན་སྡུག་ཅག་རེད་བ། བྱས་ཙང་བྱས་ཡོད་མ་རེད་ལ། ཁ་དང་ཁོག་པ་དྲང་པོ་གྱིས། ལུས་དང་ལག་པ་གཙང་མ་གྱིས། ལགས་སོ་ལྷན་རྒྱས་ཚོ། རྗེས་མ་དཔེ་ཀློག་ནང་ལ་མཇལ་ཡོང་།